སྙིགས་དུས་ཆེན་པོ་རྩོད་ལྡན་སྙིགས་མའི་ཞིང་། གསང་གནས་སྨོན་ལམ་ཆེན་པོ་ལྔ་བརྒྱ་བཏབ། པད་དཀར་ལྟར་བསྔགས་བཙན་དུག་ཆེན་མོ་བཟློག། སྟོན་པ་ཐུགས་རྗེ་ཅན་ལ་གུས་ཕྱག་འཚལ། རི་དྭགས་བྱམས་པ་གཞོན་ནུ་ཞིང་ལ་སླེབས། སྒམ་པོ་གླིང་ལས་དཔའ་བོ་རྡོ་རྗེ་གྲོལ། ལུང་རྟོགས་ཆོས་ཚུལ་རྒྱ་མཚོའི་མངའ་དབང་ཅན། མི་ཕམ་འཇམ་པའི་དབྱངས་ལ་གུས་ཕྱག་འཚལ། རི་བོ་མི་བསྐྱོད་ཀྱི་ཡུམ་གྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་བྱུང་ཆོས་སྐུ་མངོན་སུམ་སྟོན་མཛད། རྩ་བའི་བླ་མ་རྣམས་ལ་གུས་ཕྱག་འཚལ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། སྟོན་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་རྣམ་དག་ལྟ་བུའི་སྒོ་ནས་གསན་འཚལ། ད་དེ་འདི་ལ་གོང་ཞུས་གསུམ་པ་ཞེས་པའི་ཆོས་ཀྱི་རིམ་པ་ནི། དེ་ནས་འཕགས་པའི་བདེན་པ་བཞི་ཞེས་པ་དེ་ད་དེ་རིང་མ་དེ་སེ་ངོ་སྤྲོད་བྱེད་སོང་ཟེར་ར། ད་འཕགས་པའི་བདེན་པ་བཞི་ཟེར་བ་དེ་ག་རེ་ཟེར། ཆོས་ཐམས་ཅད་ཀྱི་རྩ་བ་ཆགས་བསྡད་ཡོད་རེད། དེ་འདྲའི་སྐབས་སུ་ཆོས་ཐམས་ཅད་ཀྱི་རྩ་བའམ་ཆོས་ཐམས་ཅད་ཀྱི་སྙིང་པོ། ཆོས་ཐམས་ཅད་ཀྱི་སྒོ་ལ་འཇུག་ཆོས་ཐམས་ཅད་ལ་འཇུག་པའི་སྒོ་གང་ཡིན་པ་དེ་ཉིད་ནི་དེ་ནས་འཕགས་པའི་བདེན་པ་བཞི་ཟེར་བ་དེ་ཉིད་ཆགས་བསྡད་ར། དེ་འདྲ་ཡིན་པའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཨ་ནི་ཆོས་འཁོར་ཐོག་མ་ཆོས་འཁོར་ཆོས་ཀྱི་འཁོར་ལོ་རིམ་པ་གསུམ་གྱི་ནང་ནས་དེ་ཐེངས་དང་པོ་དེ་ཨ་ནི་ག་རེ་ཟེར་ག་ཅེ་ན། ཡུལ་ཝཱ་ར་ཎ་སི་ལ་ཨ་ནི་བཀའ་དང་པོ་བདེན་པ་བཞི་ཆོས་ཀྱི་འཁོར་ལོ་བསྐོར་དགོས་རྒྱུ་མཚན་ཡང་དེ་འདྲའི་ཆགས་བསྡད་རེད། དེ་འདྲ་ཡིན་པའི་སྐབས་སུ་ད་བདེན་པ་བཞི་ཟེར་ཡ་དེ་ག་རེ་ཟེར་ག་ཅེ་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ཨ་ནི་གསུང་ཚད་མ་སྐྱེས་བུ་ཚད་མ། ཨ་ནི་དེ་ལྟ་བུ་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་བསླུ་བ་ཡོད་མ་རེད་པ། དེ་ལྟ་བུ་ཡིན་པའི་སྐབས་སུ་བདེན་པ་ཟེར་ཡ་དེ་རྫུན་པ་མ་ཡིན་པ་བདེན་པ་ཟེར། དེ་འདྲ་བའི་སྐབས་སུ་སངས་རྒྱས་ཀྱི་བཀའ་དེ་ནི་དེ་ནི་མི་བསླུ་བ་ཡང་དག་པའི་བདེན་པ་རེད་གསུངས་རེད། དེ་འདྲ་བའི་སྐབས་སུ་དེ་ནི་དེའི་བདེན་པ་བཞི་པོ་ནང་ནས་དང་པོ་དེ་ལ་སྡུག་བསྔལ་བདེན་པ་ཟེར། སྡུག་བསྔལ་བདེན་པ་ཟེར་ཡ་དེ་ག་རེ་ཟེར་ག་ཅེ་ན། ང་ཚོ་གི་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་རེད་གསུངས་རེད། དེ་འདྲ་བའི་སྐབས་སུ་སངས་རྒྱས་ཀྱི་གོ་འཕང་ཅིག་མ་ཐོབ་ཀྱི་བར་དུ་དེ་ནི་འགྲོ་བ་རིགས་དྲུག་གི་གནས་རིས་གང་ན་སྐྱེ་བ་ཡིན་ན་ཡང་དེ་ནི་ང་རང་ཚོ་སྡུག་བསྔལ་གྱི་རང་བཞིན་ཡིན་པའི་རྒྱུ་མཚན་དེ་ལ་སྡུག་བསྔལ་བདེན་པ་ཟེར། དེ་ལྟ་བུའི་སྡུག་བསྔལ་ཡིན་པ་དེའང་དེ་ནི་སྡུག་བསྔལ་ཡིན་པ་བདེན་པ་ཡིན་པ། སྡུག་བསྔལ་རེད་ཟེར་བ་དེ་བདེན་པ་རེད་མ་གཏོགས་རྫུན་པ་མ་ཡིན་པ་ཟེར་གི་ར། དེ་ལྟ་བུ་སྡུག་བསྔལ་བདེན་པ་ཟེར། ད་འཁོར་བ་དེ་སྡུག་བསྔལ་ཡིན་པ། སྡུག་བསྔལ་ཡིན་པ་དེ་ཨ་ནི་ང་རང་ཚོ་གི་ཕར་ལྟ་ན་ཧ་གོ་རེད་གསུངས་རེད། ག་རེ་ཟེར་ག་ཅེ་ན། འཁོར་བ་ཟེར་མཁན་དེ་ལ་བདེ་བ་དེ་སྐར་མ་5་ཙམ་ཡོད་མ་རེད། ད་སྡུག་བསྔལ་གྱི་རང་བཞིན་འབའ་ཞིག་ཏུ་རེད་གསུངས་རེད། དེ་འདྲ་བའི་སྐབས་སུ་ང་རང་ཚོ་གི་སྡུག་བསྔལ་ལ་བདེ་བ་གི་དངོས་པོ་དེ་ཞེན་ནས་རེད་བ། ཨ་ནི་ཁམས་གསུམ་འཁོར་བའི་སྡུག་བསྔལ་ལ། ཁམས་གསུམ་འཁོར་བའི་བདེ་བ་ལ་ད་སྲིད་པའི་བདེ་བ་དེ་གནས་སྐབས་ཙམ་ཞིག་ལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་གསུངས་རེད། དེ་འདྲ་བའི་སྐབས་སུ་ནི་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་རེད། དེ་འདྲ་བའི་སྐབས་སུ་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་དེ་ཧ་གོ་ན་ཨ་ནི་ང་རང་ཚོ་དམ་པའི་ཆོས་སྒྲུབ་ཡ་ལ་སོགས་པ་དང་། ཨ་ནི་འཁོར་བ་ལས་ཐར་འདོད་ཀྱི་བསམ་པ་ལ་སོགས་པ་དང་། ཐར་པ་ཐོབ་ཡ་གི་དེ་ནི་འདོད་པ་ལ་སོགས་པ་དེ་འདྲ་སླེབས་ཀྱི་རེད། དེ་འདྲ་བའི་སྐབས་སུ་ཨ་ནི་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་དགོས་རེད་གསུངས། ད་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ག་འདྲ་ཅིག་རེད་ཟེར་བ་ཡིན་ན། ཨ་ནི་ད་འཁོར་བ་ལ་བསམ་བློ་གཏོང་ག་བྱས་ན། ད་ལྟ་དམྱལ་བ་ལ་ནི་ཚ་གྲང་གི་སྡུག་བསྔལ་འདུག་ཡི་དྭགས་ལ་ནི་བཀྲེས་སྐོམ་གྱི་སྡུག་བསྔལ་འདུག་ར། ཨ་ནི་དུད་འགྲོ་ལ་ནི་གླེན་ལྐུགས་ཀྱི་སྡུག་བསྔལ། ལྷ་ལ་ནི་འཆི་འཕོ་ལྟུང་བའི་སྡུག་བསྔལ། ལྷ་མ་ཡིན་ལ་ནི་འཐབ་རྩོད་ཀྱི་སྡུག་བསྔལ་ལ་སོགས་པ། འགྲོ་བ་རིགས་དྲུག་ལ་དེ་ནི་སྡུག་བསྔལ་དེ་འདྲའི་མང་པོ་ཡོད་རེད། དེ་གང་ལ་ཨ་ནི་ང་ཚོ་འཇིག་རྟེན་མི་ཡུལ་དང་ལྷ་ཡུལ་ལ་སོགས་པ་དེ་ཚོ་སྐྱིད་ཤོས་འདྲ་བོ་ཅིག་བརྩི་གི་ཡོད་ར། ཡིན་ན་ཡང་ལྷ་ཡུལ་ལ་ནི་འཆི་འཕོ་ལྟུང་བའི་སྡུག་བསྔལ་ཟེར་ནས་དེ་ནི་ལོ་སྟོང་ཕྲག་མང་པོ་ཐུབ་ཚར་བའི་རྗེས་ལ་ནི་ག་རེ་ཟེར་ག་ཅེ་ན། ཁོ་རང་ཚོ་ཨ་ནི་གཡེང་བ་ལ་སོགས་པའི་སྒོ་ནས་ཆོས་སྒྲུབ་མི་ཐུབ་པ་བྱས་ནས་ར། ཨ་ནི་དམྱལ་བ་སྐྱེ་བ་ལ་སོགས་པ་དང་ངན་སོང་ལ་སྐྱེ་བ་ལ་སོགས་པ་དེ་འདྲའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་རེད། འོ་དེ་ནི་ང་ཚོ་འཇིག་རྟེན་མི་ཡུལ་ལ་བསམ་བློ་བཏང་ན་ཡང་དེ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པ་དང་། ཨ་ནི་མི་འདོད་པ་ཐོག་ཏུ་འབབ་པའི་སྡུག་བསྔལ། འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པ་དེ་འདྲའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་རེད། དེ་འདྲ་བའི་སྐབས་སུ་དེ་ལྟ་བུ་འཁོར་བའི་སྡུག་བསྔལ་རྒྱ་ཆེན་པོ་དེ་ད་ང་ཚོ་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས་ད་ལྟ་བར་དུ་དེ་ནི་འཁོར་བའི་སྡུག་བསྔལ། འཁོར་བ་དེ་ལྟ་བུའི་སྡུག་བསྔལ་ནང་ནས་ད་ང་ཚོ་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་སྡུག་བསྔལ། སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་ནས་ད་ལྟ་བར་དུ་ང་ཚོ་ཁམས་གསུམ་འཁོར་བ་འདི་ལ་སྡུག་བསྔལ་དེ་འདྲ་ཅིག་མྱོང་རེད་དེ། ད་དུང་ང་ཚོ་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཧ་གོ་ཡོད་མ་རེད། ད་དུང་འཁོར་བའི་གནས་ལ་བདེ་བ་ཅིག་འདུག་བསམ། འཁོར་བའི་གནས་ལ་བདེ་བ་ཅིག་འདུག་བསམ་ནས། བདེ་བ་མེད་པ་ལ་བདེ་བ་ཅིག་འདུག་བསམ་ནས་ད་ང་རང་ཚོ་ཨ་ནི་འཁོར་བ་ལ་འཁོར་བའི་བདེ་བ་ལ་ཆགས་ནས་ད་ང་རང་ཚོ་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བ་ག་ཚོད་མང་པོ་བྱས་ཡོད་རེད་བ། འོ་དེ་འདྲ་བའི་སྐབས་སུ་ཨ་ནི་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཉིད་དུ་ཡིན་པ་ཤེས་པ་དེ་ལ་སྡུག་བསྔལ་བདེན་པ་ཟེར་སངས་རྒྱས་བཅོམ་ལྡན་འདས་གསུངས་རེད། འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་རེད་ད་ཟེར། ཨ་ནི་དེ་ལས་མ་ཐར་ན། འཁོར་བ་ལས་མ་ཐར་ན་ཨ་ནི་བདེ་བ། བདེ་བ་ཟེར་དེ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ན་ཡང་ན་ཡང་དག་པའི་བདེ་བ་མཐར་ཐུག་གི་བདེ་བ་ཐོབ་ཀྱི་རེད། འཁོར་བ་ལ་སྡུག་བསྔལ་གྱི་རང་བཞིན་མ་གཏོགས་ཡོད་མ་རེད། འཁོར་བ་ལ་གནས་སྐབས་ཀྱི་བདེ་བ་ང་རང་ཚོ་གི་ག་རེ་ཟེར་རྒྱུ་ཆེན་པོ་ཡོད་པ་དང་། ཨ་ནི་ཟས་ཞིམ་པོ་ཡོད་པ་དང་། ཅེས་གསུངས་ནས་དེ་འདྲའི་འདྲ་བོ་དེ་ལ་ད་བདེ་བ་བརྩི་གི་ཡོད་རེད་དེ། དེའང་མཐར་ཐུག་འགྱུར་བའི་སྡུག་བསྔལ་ཟེར་རེད། དཔེར་ན་ང་ཚོ་ག་རེ་ཟེར་ག་ཅེ་ན། མཐོན་པོ་ཐམས་ཅད་མི་རྟག་སྟེ་ལྷུང་བ་ཟེར། མི་མཐོན་པོ་ག་འདྲ་གི་ཐོབ་གོ་ས་ཡོད་མཁན། ཨ་ནི་མཚན་སྙན་གྲགས་ཡོད་མཁན་ཡིན་ན་མཐའ་སྔ་མ་དེ་ནི་ཁོ་དེ་རྟག་པ་བརྟན་པ་ཡོད་མ་རེད། ཡང་ཉི་མ་གཅིག་ག་མཚན་སྙན་གྲགས་མེད་པ་ཆགས་པ་ལ་སོགས་པ། དེ་བཞིན་དུ་རྒྱུ་ཆེན་པོ་ག་ཚོད་ཡོད་ནའང་མཐའ་སྔ་མ་ནི་སྤྲང་པོ་ཆགས་ཡ་ལ་སོགས་པ། འོ་ཡ། ཨ་ནི་དེ་བཞིན་དུ་དཔེར་ན་ང་རང་ཚོ་གཟུགས་རྣམ་པ་ཡག་པོ་ཡོད་པ། ལོ་ཆུང་ཆུང་ཡོད་པ་ཡིན་ན་མཐའ་སྔ་མ་ནི་རྒན་འཁོགས་ཆགས་འགྲོ་བའི་སྐབས་སུ་ནི་སོ་སོ་གི་དངོས་གནས་རྐང་པ་སྒང་ལ་སོ་སོ་ལངས་མི་ཐུབ་གི་དེ་འདྲ་ཅིག་ཆགས་རེད། དེ་འདྲ་བའི་སྐབས་སུ་འཁོར་བ་ལ་བདེ་བ་ཅིག་ཡོད་པ་ཡིན་ན་བདེ་བ་དེ་དག་ཐམས་ཅད་དེ་མི་རྟག་པ་རང་བཞིན་དེ་ལ་རྟག་པ་དང་བརྟན་པ་སྙིང་པོ་ཡོད་མ་རེད་གསུངས་རེད། དེ་འདྲ་བའི་སྐབས་སུ་ང་ཚོ་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ། འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་ན། འོ་ད་ང་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ད་འཁོར་བ་ནང་ལ་འདི་འདྲའི་སྡུག་བསྔལ་མྱོང་། ད་ནི་འཁོར་བ་འདི་ལས་ཐར་དགོས་ཀྱི་འདུག་ཟེར་ནས་ཐར་འདོད་ཀྱི་བསམ་པ་སྐྱེ་གི་རེད། དེ་འདྲ་བའི་རྒྱུ་མཚན་གྱིས་དེ་ལྟ་བུ་འཁོར་བ་དེ་ལ་སྡུག་བསྔལ་གྱི་རང་བཞིན་ཡིན་པ་ལ། སྡུག་བསྔལ་ཡིན་པ་དེ་ཤེས་པ་དེ་ལ་སྡུག་བསྔལ་བདེན་པ་ཟེར། ད་བདེན་པ་བཞི་གི་ནང་ནས་དང་པོ་དེ་ག་རེ་ཟེར་ག་ར། སྡུག་བསྔལ་བདེན་པ་ཟེར་དེ་རེད། གཉིས་པ་དེ་ཨ་ནི་ཀུན་འབྱུང་བདེན་པ་ཟེར། ཀུན་འབྱུང་བདེན་པ་ཟེར་དེ་ག་རེ་ཟེར་ག་ཅེ་ན། ང་རང་ཚོ་རྒྱུད་ལ་ཡོད་པའི་གི་ཨ་ནི་ཉོན་མོངས་པ་དེ་ཚོ་ཐམས་ཅད་ཀུན་འབྱུང་བདེན་པ་ཟེར། ད་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་དེ་དག་ཐམས་ཅད་ང་ཚོའི་རྒྱུད་ལ་ད་ཀུན་ཏུ་འབྱུང་བ་ཟེར་བའི་སྐབས་སུ་ད་ག་རེ་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ད་སྡིག་པ་ག་རེ་ཟེར་དེ་ཉོན་མོངས་པ་དེ་དག་ཐམས་ཅད་འབྱུང་བསྡད་ཡོད་རེད། ད་འདོད་ཆགས་དང་ཞེ་སྡང་གཏི་མུག་ང་རྒྱལ་དེ་ཚོ་རང་བཞིན་མེད་ཀྱི་ང་ཚོ་གི་འབད་རྩོལ་ཅི་གང་མ་བྱས་པའི་སྒོ་ནས་ང་ཚོ་ལ་འབྱུང་བསྡད་ཡོད་རེད། དེ་ལྟ་བུ་དེ་ལ་ཨ་ནི་ཀུན་འབྱུང་བདེན་པ། དེ་ལྟ་བུ་ཀུན་འབྱུང་བདེན་པ་དེ་ག་རེ་སྡུག་བསྔལ་བདེན་པ་གི་རྒྱུ་ཆགས་དེ་རེད། དེ་ལྟ་བུ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་དེ་འདྲ་ལ་བརྟེན་ནས་དེ་ནས་ལས་བསགས་འགྲོ་གི་རེད། ལས་ངན་པ་བསགས། ལས་ངན་པ་བསགས་པ་དེ་ལ་བརྟེན་ནས་དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་སྐྱེས་ནས་དེ་ང་ཚོ་སྡུག་བསྔལ་མྱོང་གི་རེད། དེ་འདྲ་བའི་སྐབས་སུ་ཨ་ནི་ད་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་ནས་དེ་སྡུག་བསྔལ་དེ་ལས་ཐར་དགོས་ན་ད་དེ་རྒྱུ་དེ་སྤོང་དགོས་འདུག་ཟེར། དེ་རྒྱུ་དེ་ག་རེ་ཟེར་ན་ཀུན་འབྱུང་བདེན་པ་རེད་ཟེར། ཀུན་འབྱུང་བདེན་པ་ཟེར་ཡ་དེ་ག་རེ་ཟེར་ག་ཅེ་ན་ཨ་ནི་ཉོན་མོངས་པ་དེ་ཚོ་སྡིག་པ་མི་དགེ་བ་དེ་ཚོ་ད་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བ་གཅིག་དང་འདོད་ཆགས་ཀྱི་སྒོ་ནས་སྡིག་པ་བསགས་པ་དང་ཞེ་སྡང་གི་སྒོ་ནས་སྡིག་པ་བསགས་དེ་འདྲ་བྱུང་ན་ད་ང་རང་ཚོ་གི་ཉོན་མོངས་དུག་གསུམ་ཟེར། ཉོན་མོངས་དུག་གསུམ་ཞེ་སྡང་ད་ཉོན་མོངས་པ་མང་པོ་ཡོད་རེད་བ། ད་ཉོན་མོངས་པ་ཐམས་ཅད་ཀྱི་ནང་ནས་གཙོ་བོ་འདྲ་བོ་དེ་དུག་གསུམ་དང་དུག་ལྔ་ལ་སོགས་པ་དེ་འདྲ་ཟེར་དགོས་ར། དུག་ཟེར་ཡ་དེ་ག་རེ། དུག་ཟ་ན་ཤི་གི་རེད་བ་ཡ། དུག་ཟ་ན་སུ་ཡིན་ན་ཤི་གི་རེད་བ། དེ་ནང་བཞིན་གཅིག་གི་ཉོན་མོངས་པ་དེ་ཚོ་གི་དབང་དུ་དེ་ཚོ་གི་སྒོ་ནས་ལས་བསགས་པ་ཡིན་ན་ང་རང་ཚོ་དེ་ནས་ཚེ་འདི་དང་ཕྱི་མ་ཐམས་ཅད་མེད་པ་ཆགས་འགྲོ་ར། འོ་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ནི་དུག་ཟ་བ་ལས་ཀྱང་སྡུག་གི་རེད་གསུངས་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་རང་ཚོ་གི་ཞེ་སྡང་གི་སྒོ་ནས་ལས་བསགས་ན་ནི་ཨ་ནི་དམྱལ་བ་ལ་སྐྱེ་གི་རེད་གསུངས་རེད། ཨ་ནི་སེར་སྣ་གི་སྒོ་ནས་ལས་བསགས་ན་ནི་ཡི་དྭགས་ལ་སྐྱེ་གི་རེད་གསུངས་རེད། དེ་ནང་བཞིན་གཅིག་ཨ་ནི་ང་རང་ཚོ་གི་གཏི་མུག་གི་སྒོ་ནས་ལས་བསགས་པ་ཡིན་ན་དུད་འགྲོ་ལ་སྐྱེ་གི་རེད། དུད་འགྲོ་ལ་སྡུག་བསྔལ་ག་ཚོད་ད་ང་ཚོ་མཐོང་བསྡད་ཀྱི་ཡོད། བ་ཕྱུགས་དང་ཁྱི་དང་བྱ་དེ་ལ་སོགས་པ་འདི་ར་ད་སྡུག་བསྔལ་ག་ཚོད་ཡོད། ད་བསམ་གྱིས་མི་ཁྱབ་པའི་སྡུག་བསྔལ་འདི་ང་ཚོ་མཐོང་བསྡད་ཀྱི་འདུག་དེ་ལྟ་བུ་རེད། ད་དུད་འགྲོ་དེ་དག་ཐམས་ཅད་ཡང་གཅིག་གིས་གཅིག་ལ་ཟ་ཡ་ལ་སོགས་པ་དེ་འདྲ་དུད་འགྲོ་ལ་སྡུག་བསྔལ་དཔག་ཏུ་མེད། དེ་ར་ཐམས་ཅད་གཏི་མུག་གི་སྒོ་ནས་ལས་བསགས་པ་ལ་ཟེར། གཏི་མུག་མ་རིག་པའི་སྒོ་ནས་ལས་བསགས་ན་དུད་འགྲོ་ལ་སྐྱེ་གི་རེད་ར། ཨ་ནི་ང་རང་ཚོ་ཕྲག་དོག་གི་སྒོ་ནས་ལས་བསགས་ན་ནི་ལྷ་མ་ཡིན་ལ་སྐྱེས་ནས་འཐབ་རྩོད་ཀྱི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་གི་ཡོད་རེད། དེ་འདྲ་ཡིན་པའི་སྐབས་སུ་ད་ལྟ་ང་རང་ཚོ་ཅིག་ཐར་པ་ཐོབ་མི་བཅུག་མཁན་དང་ཅིག་འཁོར་བ་ལ་སྡུག་བསྔལ་མྱོང་བཅུག་མཁན་དེ་ག་རེ་ཟེར་ཅིག་ང་རང་ཚོ་རྒྱུད་ལ་ཡོད་པའི་གི་དེ་ནི་ཉོན་མོངས་པ་དེ་ཚོ་རེད། ད་ཉོན་མོངས་པ་དེ་ཚོ་ང་ཚོ་གི་དགྲ་དངོས་གནས་ཅིག་ཆགས་བསྡད་རེད། དེ་འདྲ་ཡིན་པའི་སྐབས་སུ་ང་རང་ཚོ་དགྲ་དངོས་གནས་དེ་ཉོན་མོངས་པ་རེད་དེ་མ་རེད། ཕྱི་ལོགས་ཀྱི་དགྲ་ཅིག་ཉོན་མོངས་ཕྱི་ལོགས་ཀྱི་དགྲ་དེ་དགྲ་དངོས་གནས་མ་རེད་ར། ཕྱི་ལོགས་ཀྱི་དགྲ་དེ་ཚོ་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ནི། དེ་ལྟ་བུ་ཉོན་མོངས་པ་དེ་དག་ཐམས་ཅད་དེ་ད་སྡུག་བསྔལ་གྱི་རྒྱུ་རེད་འདུག་སྡུག་བསྔལ་བདེན་པ་གི་རྒྱུ་རེད་འདུག་དེ་ལྟ་བུ་ཉོན་མོངས་པ་དེ་དག་ཐམས་ཅད་སྤོང་ཤེས་ན་ང་ཚོ་སྡུག་བསྔལ་མྱོང་གི་མ་རེད། འཁོར་བ་ལ་སྐྱེ་གི་མ་རེད། འཁོར་བ་ལ་མ་སྐྱེས་ན་སྡུག་བསྔལ་མྱོང་གི་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ང་ཚོ་ཀུན་འབྱུང་བདེན་པ་ག་རེ་ཟེར་ག་ཅེ་ན་འདི། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པ་དེ་དག་ཐམས་ཅད་དེ་ང་ཚོ་རྒྱུད་ལ་སྐྱེ་ཡོང་བའི་སྐབས་སུ་དང་པོ་ནས་ང་རང་ཚོ་ཞེ་སྡང་སྐྱེ་བ་ཡིན་ན་ལམ་སང་བཟོད་པ་སྒོམ་པ་དང་ཨ་ནི་འདོད་ཆགས་སྐྱེ་བ་ཡིན་ན་ནི་མི་སྡུག་པ་སྒོམ་ར། ཨ་ནི། ང་རྒྱལ་ལ་སོགས་པ་སྐྱེ་བ་ཡིན་ན་ནི་བཟོད་པ་སྒོམ་པ་ལ་སོགས་པ་དེ་འདྲ་བྱས་ནས་ང་རང་ཚོ་ཨ་ནི་ཉོན་མོངས་པ་དེ་དག་ཐམས་ཅད་རང་གི་རྒྱུད་ལ་སྐྱེ་མི་བཅུག་ནས་ཨ་ནི་སྤོང་བ་ཞེས་པ་དེ་ལ་ཨ་ནི་ཀུན་འབྱུང་བདེན་པ་ཟེར། དེ་ནི་རྒྱུ་ཀུན་འབྱུང་བདེན་པ་སྤོང་བ་དེ་ལ་བརྟེན་ནས་ཨ་ནི་འབྲས་བུ་སྡུག་བསྔལ་བདེན་པ་དེ་ང་ཚོ་མྱོང་དགོས་ཡོད་མ་རེད་བ། དེ་འདྲ་བའི་སྐབས་སུ་ད་བདེན་པ་བཞི་གི་ནང་ནས་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་བ་དེ་དེ་འདྲ་ཅིག་རེད། ཨ་ནི་གཉིས་པ་དེ་ད་འགོག་པའི་བདེན་པ་ཟེར། འགོག་པའི་བདེན་པ་ཟེར་དེ་ག་རེ་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་། འཇིག་རྟེན་ལས་འདས་པའི་གི་ད་ཅིག་ཅར་དུ་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་ང་ཚོ་སྐྱེ་གི་ར། ཆོས་ཡང་དག་པར་བསྒྲུབས་ན་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་གི་ར། དེ་ཚོ་ལ་འགོག་པའི་བདེན་པ་ཟེར། དེ་ལྟ་བུ་འགོག་པའི་བདེན་པ་ཟེར་དེ་ག་རེ། སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ལ་འགོག་པའི་བདེན་པ་ཟེར། དེ་ལྟ་བུ་འགོག་པའི་བདེན་པ་དེ་ང་ཚོ་ཐོབ་དགོས་པ་ཡིན་ན་ཨ་ནི་འགོག་པའི་བདེན་པ་དེ་གི་རྒྱུ་དེ་ག་རེ། ང་ཚོ་ལམ་གྱི་བདེན་པ་ཟེར་དེ་ལ་ཞུ་གི། ལམ་ཟེར་དེ་ག་རེ། ང་ཚོ་སངས་རྒྱས་པའི་ལམ། སངས་རྒྱས་དགོས་ན་བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་ཀྱི་ཉམས་ལེན་ལ་སོགས་པ་དེ་འདྲ་བྱས་ན་ཨ་ནི་དེ་ལྟ་བུ་ལམ་གྱི་བདེན་པ་དེ་ང་ཚོ་ལམ་གྱི་བདེན་པ་དེ་ལ་ཕར་དབྱེ་བ་ཕྱེ་ན། ཨ་ནི་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་དང་མི་སློབ་པའི་ལམ་ལ་ལམ་ལྔ་ལ་སོགས་པ་དེ་འདྲ་ཡོད། ལམ་ལྔ་ཐམ་པ་དེ་ཨ་ནི་ཚོགས་ལམ་གྱི་སྒོ་ནས་ང་ཚོ་ཚོགས་བསགས་སྒྲིབ་པ་སྦྱོང་འོ་དེ་འདྲ་བྱེད་ར། ཨོ་ཡ། ཨ་ནི་སྦྱོར་ལམ་གྱི་སྒོ་ནས་ཨ་ནི་ང་ཚོ་ཚོགས་ལམ་ལ་དཔེར་ན་ཉེ་ཆར་ང་ཚོ་ཞུགས་ནས་ཚོགས་བསགས་སྒྲིབ་པ་སྦྱོང་དགེ་བ་སྒྲུབ་པ་ཡིན་ན་ཨ་ནི་ང་ཚོ་སྦྱོར་བ་ཟེར། སྦྱོར་བ་ཟེར་གི་ད་དགེ་བ་སྒྲུབ་པ་དང་དེ་ལྟ་བུ་དཔེར་ན་བྱང་ཆུབ་ཀྱི་སེམས་དེ་ར་ཉམས་ལེན་བྱེད་པ་དེ་ལ་ཉམས་ལེན་སྦྱོར་བ་ཟེར་ར། ད་སྦྱོར་བ། ཨ་ནི་མཐོང་ལམ་ཟེར་ནས་མཐོང་ལམ་ཟེར་ནས་ས་དང་པོ་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་རང་བཞིན་མངོན་སུམ་དུ་མཐོང་བ་ལ་སོགས་པ་དང་། ཨ་ནི་ཡང་དག་པའི་བདེན་པ་མཐོང་བ་ལ་སོགས་པ་དེ་ཐམས་ཅད་ལ་ཨ་ནི་ག་རེ་ཟེར་ག་ཅེ་ན་ལམ་གྱི་བདེན་པ་ཟེར་གི་ར། ཨ་ནི་འགོག་པའི་བདེན་པ་ཟེར་ར་སངས་རྒྱས་ཀྱི་གོ་འཕང་ཐོབ་གི་ར། དེ་འདྲ་བའི་དེ་ལྟ་བུ་གི་ད་བྱང་ཆུབ་སེམས་དཔའི་ལམ་ལ་ཞུགས་གི་རེད་ཟེར། ལམ་གྱི་བདེན་པ་ཟེར་ཡ་དེ་ལ་ང་ཚོ་ག་འདྲ་ཅིག་ལམ་ཉམས་ལེན་བྱེད་དགོས་ར། ད་ང་ཚོ་ཟེར་གི་འདུག་ཐར་པའི་ལམ་ཐོབ་དགོས་པ་ཅིག་ན་ལམ་ཉམས་ལེན་བྱེད་དགོས་ཅེ་ན་བྱང་ཆུབ་སེམས་དཔའི་ལམ་དེ་ཚོ་ཉམས་ལེན་བྱེད་དགོས་རེད། འོ་དེ་ལྟ་བུ་ད་ང་ཚོ་གི་བཟོད་པ་སྒོམ་པ་དང་བརྩོན་འགྲུས་བརྩམ་པ་དང་བསམ་གཏན་སྒོམ་པ་དང་། ཨ་ནི་ང་ཚོ་གི་སྦྱིན་པ་གཏོང་བ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་ཉམས་ལེན་བྱས་ན་ཨ་ནི་ང་ཚོ་དེ་ལམ་གྱི་བདེན་པ་ཟེར་དགོས་རེད། དེ་ཕར་ཕྱིན་དྲུག་དེའང་ད་ཅི་ཞིག་ཟེར། ང་རང་ཚོ་གི་སྦྱིན་པ་གཏོང་བ་དང་སྦྱིན་པ་གཏོང་བ་དེའང་ཟང་ཟིང་གི་སྦྱིན་པ་དང་ཆོས་ཀྱི་སྦྱིན་པ་དང་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་དགོས་རེད། ད་ད་ལྟ་ང་ཚོ་གི་དཔེར་ན་རྒྱུ་ནོར་རྫས་ལ་སོགས་པ་དང་ཟ་ཡ་འཐུང་ཡ་ལ་སོགས་པ་ཅིག་སྤྲང་པོ་དེ་ཚོ་ལ་སྦྱིན་པ་གཏོང་ད་དེ་ཚོ་དེ་ག་རེ་ཟང་ཟིང་གི་སྦྱིན་པ་ཟེར་དགོས་རེད། ཨ་ནི་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་ཡ་དེ་ད་ལྟ་ང་རང་ཚོ་གི་ཉ་དང་བ་ཕྱུགས་ལ་སོགས་པ་ད་དེ་འདྲའི་སེམས་ཅན་ད་ལྟ་མི་གཞན་པ་གི་སྲོག་གཅོད་འགྲོ་ཡོད་པ་དང་དེ་འདྲའི་ཤི་ཁུང་ལ་སོགས་པ་ནང་ལ་འགྲོ་ནས་ཨ་ནི་སེམས་ཅན་དེ་ཚོ་ང་ཚོ་སྲོག་བླུ་བྱེད་ཀྱི་འདུག་ཚེ་ཐར་བྱེད་ཀྱི་འདུག་དེ་ལ་ཨ་ནི་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་གི་རེད། ད་སོ་སོ་སྲོག་གཅོད་ཡ་ལ་དཔེར་ན་འཇིགས་སྐྲག་བསམ་གྱིས་མི་ཁྱབ་པ་རེད། མི་གཅིག་དཔེར་ན་བཙོན་ཁང་ལ་བསད་འགྲོ་ཡོད་པ་བྱས་ན་མི་གཅིག་གིས་དེ་ལ་པེ་ཤག་འབུམ་མང་པོ་སྤྲད་ནས་ལམ་སང་ཁོ་གི་སྲོག་བླུས་ན་ཁོ་དེ་ག་ཚོད་དགའ་གི་རེད། འོ་དེ་འདྲ་བོ་ཅིག་ཡིན་པའི་རྒྱུ་མཚན་གྱིས་དེ་ལ་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར། ཨ་ཡ་ཨ་ནི་དེ་ནང་བཞིན་ང་ཚོ་གི་ ད་སྦྱིན་པ་ཐམས་ཅད་ནི་མཆོག་ཏུ་གྱུར་པ་དེ་དམ་པའི་ཆོས་ཀྱི་སྦྱིན་པ་ཟེར་ནས་ང་རང་ཚོ་ཨ་ནི། དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་ལ་སོགས་པ་ཤེས་ནས་ཕ་རོལ་པོའི་སེམས་ཅན་དེ་དག་ཐམས་ཅད་དེ་ཆོས་ཡང་དག་པའི་ལམ་ལ་ཆོས་ཀྱི་ལམ་ལ་ཡང་དག་པར་བཀོད་ཐུབ་པ་དེ་ལ་ཨ་ནི་ཆོས་ཀྱི་སྦྱིན་པ་ཟེར། ཆོས་ཀྱི་སྦྱིན་པ་ཟེར་ཡ་དེ་ཨ་ནི་ཟང་ཟིང་གི་སྦྱིན་པ་ཅིག་བྱས་ན་ཁོ་གནས་སྐབས་ཀྱི་ཙམ་དུ་ཕན་ཐོགས་མ་རེད། ཆོས་ཀྱི་སྦྱིན་པ་བྱས་ན་ཨ་ནི་མཐར་ཐུག་གི་ཕན་ཐོགས་ར། དེ་འདྲ་བའི་རྒྱུ་མཚན་གྱིས་ཆོས་ཀྱི་སྦྱིན་པ་དེ་དཔེ་མི་སྲིད་རྩ་ཆེན་པོ་རེད། འོ་དེ་ལྟ་བུ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ། དེ་ནས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་སྡོམ་པ་བསྲུང་བ་དང་། ཨ་ནི་ཚུལ་ཁྲིམས་བསྲུང་བ་ལ་སོགས་པ་དེ་ལྟ་བུ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། དེ་ནས་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཟེར་ཏེ་ང་རང་ཚོ་བཟོད་པ་སྒོམ་དགོས་ར། ད་ང་རང་ཚོ་བཟོད་པ་སྒོམ་ཚེ་ནམ་རྒྱུན་ད་ག་ཚོད་བཟོད་པ་སྒོམ་དུས་ལ་ད་ཞེ་སྡང་ལངས་པ་དང་མི་གཞན་པ་གཅིག་གིས་འདྲ་མི་འདྲ་ལབ་ཡ་དང་འདྲ་མི་འདྲ་སྡུག་ཅག་བྱས་ལ་སོགས་ག་ཚོད་ད་ཚོ་ང་རང་ཚོ་ལམ་སང་དཔེར་ན་བཟོད་པ་སྒོམ་ཐུབ་པ་ན་དེ་ལ་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཟེར། ཨ་ནི་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཏེ་ང་རང་ཚོ་ཆོས་དགེ་བ་ལ་སོགས་པ་བྱེད་ཡ་དེ་སང་ཉིན་གནངས་ཉིན་ཟེར་ནས་གཡུག་མ་བཞག་པ་དེ་ནས་དེ་ལ་བརྩོན་པ་ཤུགས་དྲག་པོ་བསྐྱེད་ནས་ཨ་ནི་ཉིན་མཚན་དུས་དྲུག་ཏུ་དེ་ནས་ང་རང་ཚོ་གི་དགེ་བ་བྱེད་པ་དེ་ལ་ག་རེ་ཟེར་ག་ཅེ་ན། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གི་ར། དེ་ལྟ་བུ་ཕ་རོལ་ཕྱིན་པ་དྲུག་དེ་ད་བསམ་གཏན་གྱི་ཕ་རོལ་ཕྱིན་པ་ཟེར་ཏེ་ང་ཚོ་སྒོམ་བྱེད་པ་སྒོམ་རྒྱག་དགོས་ར། རང་གི་སེམས་དེ་རྣམ་རྟོག་འདྲ་མི་འདྲ་གི་དབང་དུ་མ་བཏང་བ་བྱས་ནས་དེ་ནས་རྡོ་རྗེ་སེམས་དཔའ་དང་གུ་རུ་རིན་པོ་ཆེ་དང་མགོན་པོ་འོད་དཔག་མེད་ལ་སོགས་པ་བསྒོམས་ནས་ཨ་ནི་ང་རང་ཚོ་གི་བསམ་གཏན་སྒོམ་པ་དེ་ལ་བསམ་གཏན་གྱི་ཕ་རོལ་ཕྱིན་པ། དེ་ལྟ་བུ་ཕ་རོལ་ཕྱིན་པ་དྲུག་ལ་ཉམས་སུ་ལེན་པ་དེ་ལ་ལམ་གྱི་བདེན་པ་ཟེར། ཨ་ནི་མཐར་ཐུག་དེ་ད་བདེན་པ་བཞི་གི་ནང་ནས་འགོག་པའི་བདེན་པ་ཟེར་དང་། འགོག་པའི་བདེན་པ་ཟེར་དེ་ག་རེ་ཟེར་ན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པ་དེ་ལ་འགོག་པའི་བདེན་པ་ཟེར་གི་ར། ད་དེ་ལྟ་བུ་དཔེར་ན། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ང་ཚོ་ག་དུས་ཐོབ་ཀྱི་རེད་ཟེར་ན། ང་ཚོའི་རྒྱུད་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་དེ་རྩ་བ་ནས་མེད་པ་ཆགས་ན། ཨ་ནི་ང་ཚོ་གཞི་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཀྱི་རེད་ར། ང་ཚོའི་རྒྱུད་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་ཇི་སྲིད་བར་དུ་ཡོད་པ་དེ་སྲིད་དུ་ང་ཚོ་ཁམས་གསུམ་འཁོར་བ་ལ་འཁྱམས་འགྲོ་གི་རེད་ད། ཉོན་མོངས་པ་དེ་ཚོ་གིས་ང་ཚོ་ཁམས་གསུམ་འཁོར་བ་ལ་འཁྱམས་བཅུག་གི་ཡོད་རེད། ཞེ་སྡང་གིས་ང་ཚོ་དམྱལ་བའི་སྡུག་བསྔལ་མྱོང་བཅུག་གི་རེད། གཏི་མུག་གིས་ནི་ང་ཚོ་དུད་འགྲོ་གི་སྡུག་བསྔལ་མྱོང་བཅུག་གི་རེད། སེར་སྣ་གིས་ནི་ང་ཚོ་ཡི་དྭགས་ཀྱི་སྡུག་བསྔལ་ལ་སོགས་པ་དེ་འདྲའི་བསམ་གྱིས་མི་ཁྱབ་པ་མྱོང་བཅུག་གི་རེད། དེ་ལྟ་བུ་ཡིན་པའི་ཕྱིར་ན། འོ་དེ་འདྲའི་གི་སྡུག་བསྔལ་དེ་དག་ཐམས་ཅད་དེ་ཨ་ནི་མེད་པ་ཆེད་དུ་ཨ་ནི་ང་ཚོ་གི་ཨ་ནི་རང་གི་རྒྱུད་ལ་ཡོད་པའི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་དེ་དག་ཐམས་ཅད་སྤོང་དགོས་པ་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཆགས་བསྡད་ར། འོ་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ང་རང་ཚོ་གི་དེ་ལྟ་བུ་ག་རེ། ཀུན་འབྱུང་བདེན་པ་དེ་དག་ཐམས་ཅད་སྤངས་ན། ཨ་ནི་ང་ཚོ་ལམ་གྱི་བདེན་པ་ལ་ཞུགས་ཐུབ། ལམ་གྱི་བདེན་པ་ཉམས་ལེན་བྱེད་པ་ནི་ང་ཚོ་འགོག་པའི་བདེན་པ་ཐོབ་ཀྱི་ར། འགོག་པའི་བདེན་པ་ཐོབ་ན་ང་ཚོ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཀྱི་ར། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་སོང་ན། ཨ་ནི་ང་ཚོ་ཁམས་གསུམ་འཁོར་བ་ལས་ཐར་གྱི་རེད། ཁམས་གསུམ་འཁོར་བ་ལས་ཐར་ན་དེ་ནི་གཏན་གྱི་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ། དཔེར་ན་བདེ་བ་ཅན་གྱི་ཞིང་ཁམས་དང་ཟངས་མདོག་དཔལ་གྱི་རི་བོའི་ཞིང་ཁམས་ལ་སོགས་པ་སྐྱེས་སོང་ན་དེ་ནི་ང་ཚོ་སྡུག་བསྔལ་གྱི་མིང་ཙམ་ཡང་གྲག་གི་མ་རེད། དེའི་སྐབས་སུ་ང་ཚོ་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་མྱོང་དགོས་ཀྱི་མ་རེད། འོ་ཡ། དེ་བཞིན་དུ་ག་རེ། འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་འབབ་པའི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་ལ་དེ་ལ་སོགས་པ་དེ་ལྟ་བུའི་སྡུག་བསྔལ་དེ་དག་ཐམས་ཅད་ག་དུས་ཡང་ང་ཚོ་མྱོང་དགོས་ཀྱི་མ་རེད། འོ་དེ་ལྟ་བུ་དེ་འགོག་པའི་བདེན་པ་ཟེར་ནས་དེ་ལྟ་བུ་ཡིན་པ་ཅིག་ལ་དེ་བདེན་པ་བཞི་པོ་གི་དོན་དེ་ཙམ་གྱིས་རེད་ར། དེ་འདྲ་བའི་ཕྱིར་ང་ཚོ་གི་དུས་དང་རྣམ་པ་ག་འདྲ་ཨ་ནི་བདེན་པ་བཞི་པོའི་དོན་ལ་ཉམས་ལེན་བྱེད་རོགས་བྱེད་ཟེར་ནས་ཨ་ནི་ང་རང་ཚོ་གི་དེ་རིང་གི་ད་ག་རེ་ཟེར་ག་ཅིག་ནི་བདེན་པ་བཞི་པོ་གི་དོན་དེ་དེ་ཙམ་གྱིས་རེད། ཨ་ནི་ཁྱེད་རྣམ་པས་དེ་བཞིན་དུ་ཉམས་ལེན་བྱེད་རོགས་བྱེད་ཟེར་ཡ་དེ་ནི་ང་རང་གི་རེ་བ་ཡིན། དེ་ནས་མཐར་ཐུག་བསྔོ་བ་དང་སྨོན་ལམ་མཉམ་དུ་གསུང་བ་ཞུ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བ། སྨོན་ལམ་རྒྱལ་པོ་འདི་དག་མཆོག་ཀུན་ཏུ། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར་ཞིང་། ཀུན་ཏུ་བཟང་པོ་སྦྱིན་པའི་ཕྱིར། ངན་སོང་གནས་རྣམས་མ་ལུས་སྟོང་བར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུས་པའི་བྱིན་རླབས་ཀྱིས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག། ལགས་སོ།